འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བྱམས་པ་བློ་བཟང་ཡིན། ད་དེ་རིང་ང་རང་ཚོ་རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོའི་ཉིན་16པ་དང་། ཨ་ནི་རྒྱལ་བའི་གསུང་རབ་ཉིན་རེའི་བསླབ་བྱའི་གསུང་འཕྲིན་ཚན་པ་16པ་ལ་འདུག་སེ་ཕེབས་བཞུགས་ཤག་ཨ་ནི་འདིའི་ནང་ལོགས་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ག་འདྲ་ཞིག་ཕེབས་འདུག་ཞུས་པ་ཡིན་ན། If we do not think through things well, if our vision is only short term and our methods only superficial, and if we do not consider things with an open and relaxed outlook, then we turn what start as minor problems into major difficulties. In other words, we ourselves create a great deal of our own suffering. བཀའ་སློབ་དེ་འདྲ་ཞིག་ཕེབས་ཤག་ད་འདི་བོད་སྒྱུར་ལ་ཞུས་པ་ཡིན་ན། If we do not think through things well, གལ་སྲིད་ཡང་ན་ང་རང་ཚོ་གི་ད་དོན་དག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེའི་སྒང་ལ་ཡ་ཨ་ནི་ཅིག་ཞིབ་ཚགས་པོའམ་ཡང་མིན་ན་བསམ་བློ་ནན་པོ་བྱས་ནས་མ་བཏང་པ་ཡིན་པ་ཡིན་ན་རེད་བ། If our vision is only short term and our methods only superficial. ཨ་ནི་གལ་སྲིད་ང་རང་ཚོ་གི་ཐབས་ལམ་འདི། ཐབས་ལམ་མ་རེད། ད་ང་རང་ཚོ་གི་མཐོང་རྒྱ་རེད་བ། བི་ཤན་ཞུ་དུས་ཙམ་པ་ང་རང་ཚོ་གི་མཐོང་རྒྱ་འདི་ཨ་ནི་ཐུང་ཐུང་ཞིག་དང་ཨ་ནི་ཐབས་ལམ་འདི་ཅིག་ག་ལབ་དགོས་རེད་ད། སུ་པར་ཕི་ཤལ་ཞུ་དུས་ཙམ་པ་ལ་ད་རགས་རིམ་ཙམ་ཡང་མིན་ན་ངོ་གདོང་ཙམ་ཅིག་ཧྲབ་ཧྲོབ་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར་བ། ང་རང་ཚོ་གི་མིག་རྒྱང་མཐོང་རྒྱ་འདི་མིག་རྒྱང་ཐུང་ཐུང་ཞིག་དང་ཨ་ནི་ང་རང་ཚོ་གི་ཐབས་ལམ་འདི་ཡང་ད་ཅིག་ཕྱི་གི་རྣམ་པ་ཙམ་འདྲ་བོ་ཅིག་སྒང་ལ་ཡ་ཡིན་པ་ཡིན་ན། And if we do not consider things with an open and relaxed outlook. ཨ་ནི་ཡང་གལ་སྲིད་ང་རང་ཚོ་གི་ད་བློ་ཁོག་ཡངས་པོ་དང་ཨ་ནི་ཅིག་ག་ལབ་དགོས་རེད་ད། སེམས་པ་ལྷོད་ལྷོད་བློ་ཁོག་ཡངས་ཤིང་ཨ་ནི་ལྷོད་པོ་དང་འོ་དེ་འདྲ་གི་ཐོག་ནས་ཡ་དོན་དག་ལ་ཡ་བསམ་བློ་མ་བཏང་པ་ཡིན་ན། རེད་བ། Then we turn what start as minor problem into major difficulties. བྱས་ཙང་དེ་ནི་ང་ཚོ་གི་ཅིག་དཀའ་ངལ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་ཡང་དེ་ཚོ་ཡ་ཨ་ནི་སྡུག་བསྔལ་ཆེན་པོ་རེད་བ། ཨ་ནི་ཅིག་མཇུག་འབྲས་ཆེན་པོ་དེ་འདྲ་སྒང་ལ་ཡ་ཨ་ནི་འགྱུར་ཡ་གི་ཉེན་ཁ་ཡོད་རེད། ད་འགྱུར་སྲིད་ཀྱི་རེད་ཟེར་བ། དེ་ནས། In other words. ད་ཕྱོགས་གཞན་ཞིག་གི་ཐོག་ནས་བཤད་པ་ཡིན་ན་ཡང་མིན་ན་ཚིག་གཞན་པ་ཅིག་གི་ཐོག་ནས་བཤད་པ་ཡིན་ན། We ourselves create a great deal of our own suffering. བྱས་ཙང་ཚིག་གཞན་པ་ཅིག་གི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་སོ་སོ་རང་ཉིད་ཨ་ནི་སོ་སོ་གི་ད་ཅིག་སྡུག་བསྔལ་མང་པོ་ཞིག་བཟོ་ཡས་ཀྱི་ཨ་ནི་དེ་ག་ལབ་དགོས་རེད་ད། བཟོ་སྐྲུན་བྱེད་མཁན་གྱི་ཨ་ནི་བཟོས་བསྡད་ཀྱི་ཡོད་རེད་ཟེར་བ། ད་ང་རང་ཚོ་རང་གིས་ད་དཀའ་ངལ་འཕར་མ་མང་པོ་ཞིག་བཟོ་གི་ཡོད་རེད་ཟེར་ནས་བཀའ་སློབ་དེ་འདྲ་འདྲ་བོ་ཞིག་ཕེབས་ཤག་ད་འདི་ང་རང་གིས་ད་གོ་བ་ལེན་ཚུལ་བྱས་ནས་ཞུས་པ་ཡིན་ན། ད་རྩ་བའི་དཀའ་ངལ་དང་ད་ཅིག་ག་ལབ་དགོས་རེད་ད། ཅིག་ཐབས་ལམ་འདྲ་བོ་དེ་འདྲ་ག་རེ་ཡིན་པ་ཡིན་ན་ད་ང་རང་ཚོ་གི་བསམ་བློ་ཡག་པོ་བྱས་ནས་བསམ་བློ་ཞིབ་ཚགས་པོ་ཐོངས། ཞིབ་ཚགས་པོ་དང་ལྷོད་ལྷོད་ངང་ནས་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ཅིག་གི་ཐབས་ལམ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཨ་ནི་ཅིག་དཀའ་ངལ་འདྲ་བོ་ཅིག་ཡིན་པ་ཡིན་ན་དཀའ་ངལ་ལ་ལྟ་སྟངས་ཡིན་ན་རེད། ཐབས་ལམ་ལ་ལྟ་སྟངས་ཡིན་པ་ཡིན་ན་ཡང་དེ་ཚོ་ཆ་ཚང་ད་ཅིག་བསམ་བློ་གུ་ཡངས་དང་ཨ་ནི་ཅིག་བསམ་བློ་ཅིག་ག་ལབ་དགོས་རེད་ད། ཕྱོགས་ཡོངས་ནས་ཨ་ནི་ལྟ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ཨ་ནི་ང་ཚོ་ཅིག་ཕུགས་རྒྱང་ཐུང་ཐུང་དང་ཨ་ནི་བསམ་བློ་སྦུ་ཚུགས་དོག་པོ་དང་ཨ་ནི་བསམ་བློ་གཅིག་སྒང་ལ་ཡ་འདུག་སེ་བྱས་ནས་ལྟ་ནས་བསྡད་པ་ཡིན་པ་ཡིན་ན། ཨ་ནི་དེ་ནི་ང་ཚོ་ག་རེ་བྱེད་ཀྱི་རེད་ལབ་དུས་ཙམ་པ་ལ་ཨ་ནི་སོ་སོ་རང་ཉིད་ཀྱི་ད་ཅིག་དཀའ་ངལ་འཕར་མ་བཟོ་ཡ་གི་རྐྱེན་འདྲ་བོ་ཅིག་དང་ཡང་མིན་ན་ཨ་ནི་དཀའ་ངལ་ཆུང་ཆུང་ཅིག་ཡིན་པ་ཡིན་ན་ཡང་ད་དེ་ཅིག་ལྟ་ཕྱོགས་ནོར་ཡ་དང་ཅིག་ཕྱོགས་ག་བ་ག་ས་ནས་ལྟ་མ་ཐུབ་པ་དང་ཨ་ནི་བསམ་བློ་སྦུ་ཚུགས་དོག་པའི་རྐྱེན་གྱིས་ཨ་ནི་དཀའ་ངལ་འཕར་མ་ཆེན་པོ་ཞེ་པོ་ཅིག་དེ་འདྲ་མང་པོ་སྤྲད་བསྡད་ཀྱི་རེད་ཟེར་ནས་ད་བཀའ་སློབ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ད་འདི་བྱེད་དུས་ཙམ་པ་ལ་ད་འདི་ང་ཚོ་ནམ་རྒྱུན་ད་ཆེ་ས་ནས་ཡ་ཅིག་ང་ཚོ་གི་ད་ཅིག་ད་མི་སྒེར་སོ་སོ་ང་དང་ང་འདྲ་བོ་དེ་འདྲ་ཡིན་པ་ཡིན་ན་སྡུག་བསྔལ་ཆེན་པོ་དང་ཅིག་རྙོག་དྲ་ཆེན་པོ་དེ་འདྲ་བཟོ་ཐུབ་ཡ་གི་ད་ནུས་པ་ཡང་ཡོད་མ་རེད་ལ། དེ་འདྲ་གི་བཟོ་ཡ་གི་ད་གོ་སྐབས་དང་དེ་འདྲ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ཆུང་ཙག་ཆུང་ཙག་རིགས་ཀྱི་ད་སོ་སོ་གི་གྲོགས་པོ་དང་སོ་སོ་གི་ཉེ་འཁོར་ལ་ཡོད་པའི་མི་དང་ཨ་ནི་སོ་སོ་གི་ཚོགས་པ་ནང་ལ་ཡོད་པའི་གི་དེ་འདྲ་གི་ནང་ལོགས་ལ་ཡ་ད་སོ་སོ་གི་ལྟ་ཕྱོགས་ཡག་པོ་མ་ཡོང་ཡ་དང་ད་ལྟ་ཕྱོགས་ཞན་པ་དང་ཨ་ནི་བསམ་བློ་བཏང་སྟངས་དེ་འདྲ་སྦུ་ཚུགས་དོག་པའི་རྐྱེན་གྱིས་ཨ་ནི་དཀའ་ངལ་འཕར་མ་མང་པོ་ཞིག་འཕྲད་བསྡད་ཡོད་རེད། འདི་བྱེད་དུས་ཙམ་པ་ལ་ད་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ན་ཡང་ད་དེ་སོ་སོ་གི་ལྟ་སྟངས་དང་ཨ་ནི་ཅིག་ཐབས་ལམ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་མ་ནོར་བ་བྱས་ད་གུ་ཡངས་ཀྱི་བསམ་བློ་ཐོག་ནས་ཨ་ནི་དེ་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་ དེ་རིང་བཀའ་སློབ་དེ་དེ་འདྲ་ཞིག་ཕེབས་བསྡད་ཡོད་འདུག་དྲན། ད་དེ་འདྲས་ཀྱི་བསམ་བློ་ཞིག་ཡོད་པ་ཡིན་ན་ད་ང་ཚོ་དཔེར་ན་དགོན་པ་ཚོགས་སྡེ་དེ་འདྲ་ཞིག་ནང་ལོགས་ལ་ཡ་ད་སོ་སོ་རང་ཉིད་འདི་ནང་ལ་ཆ་ཤས་ལེན་མཁན་ཞིག་ཡིན་པ་ཆ་ནས་ཡིན་ན་རེད། ཡང་མིན་ན་འདི་གི་ཆ་ཤས་འདི་གི་ད་ཚོགས་པ་འདི་གི་སྒྲིག་འཛུགས་འདི་ཡི་འགོ་ཁྲིད་བྱེད་མཁན་ཞིག་ཡིན་པ་ཡིན་ན་ཡང་ད་ཅིག་རང་གཞན་རོགས་གསུམ་སུ་ལ་ཡིན་པ་ཡིན་ན་ཡང་ད་ཅིག་བསམ་བློ་ལྟ་ཕྱོགས་ཡག་པོ་དང་ཕུགས་རྒྱང་རིང་པོ་དང་ཕྱོགས་ཡོངས་རྫོགས་ནས་བཏང་ཐུབ་མཁན་དེ་འདྲ་ཞིག་ཡོད་པ་ཡིན་ན་ཨ་ནི་སྤྱི་ཚོགས་དང་རང་ཉིད་སྒེར་དང་ཆ་ཚང་ལ་ཡང་ཕན་ཐོགས་ཐུབ་ཡ་དེ་འདྲ་ཞིག་ཡོད་པ་ཡིན་པ་སོང་ཙང་ཨ་ནི་དེ་རིང་གི་བཀའ་སློབ་འདི་ཨ་ནི་ང་ཚོ་དེ་འདྲ་ཅིག་སྒང་ལ་ཡ་ཅིག་ག་ལ་བ་ད་ཉམས་ལེན་ཞུ་ན་མི་འདུག་ལག་ལེན་བྱས་ནས་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་འདི་ཡག་པོ་འདུག་བསམ་ཡ་འདྲ་བོ་ཞིག་རེད་ཤག་ཨ་ནི་དེ་ནས་ང་ཚོ་བརྙན་ཐུང་རྗེས་མ་ལ་སླར་ཡང་མཇལ་བའི་སྨོན་ལམ་དང་རེ་བ་ཡོད། ཐུགས་རྗེ་ཆེ།